ཚ་མོ་འདུག་ཚ་མོ་མི་འདུག་དེ་ནས་ལས་ཚ་མོ་མི་འདུག་བསྟན་འཛིན་ཆོས་ནོར་ཡོད་ས་གནམ་གཤིས་གྲང་མོ་འདུག་ཨེ། ཨོ་འདུག་བསྟན་འཛིན་ཆོས་ནོར་ག་བ་རེད། ལུང་པ་ག་བ་རེད། སྦེལ་ཇམ། ཨ་ལས་སྦེལ་ཇམ། སྦེལ་ཇམ་གྲང་མོ་ཡོད་ཀྱི་རེད། ཨེ་འདྲ་གྲང་མོ་མི་འདུག་གྲང་མོ་འདུག་འོ་དེ་དཔེ་བོད་སྐད་ཡག་པོ་ཞེ་པོ་རྒྱག་འདུག་བསྟན་འཛིན་དོན་གྲུབ་ལགས། གནམ་གཤིས་གྲང་མོ་ག་འདྲ་འདུག་བསོད་ནམས་དང་འོ་ང་ཚོ་གཅིག་པ་རེད། ལུང་པ་རེད། བསོད་ནམས་ཁྱེད་ཚོ་གཅིག་པ་རེད། སྦེལ་ཇམ། བསྡད་ས་གཅིག་པ་རེད། ཨ་ལས་བསྡད་ས་གཅིག་པ་རེད། ཨོ། ཁྱེད་ཚོ་སློབ་གྲྭ་གཅིག་པ་ཡིན་རེད། སློབ་གྲྭ་གཅིག་པ་རེད། ག་རེ་རེད། རེད། ཨོ་རེད། འཛིན་གྲྭ་གཅིག་པ་ཡིན་གྱི་ས་རེད་ཁྱོད་གཉིས། ལོ་ཆེ་ཆུང་། ཆོས་ནོར་ཁྱོད་གཉིས་འཛིན་གྲྭ་སུ་མཐོ་གི་རེད། ང་། ཁོ་མཐོ་བ་རེད། ཆོས་ནོར། ཡ་ཡ། ང་དེ་རེད། ད་ནམ་དུས་སྐོར་གྱི་གླེང་མོལ། ནམ་དུས་ཟེར་དུས་ད་ལོ་དབྱར་ཁ་ཁྱོད་ཚོ་ས་ག་རེ་རེད་འདུག་དབྱར་ཁ་རེད་འདུག་ཨེ། ང་ཚོ་ས་དགུན་ཁ་རེད་ཤག་དགུན་ཁ་ལ་གནམ་གཤིས་ག་འདྲས་འདུག་དགུན་ཁ་རེད་འདུག་གྲང་མོ་ཞེ་པོ་འདུག་ཟེར་ཏེ་ཡོད་རེད་བ། དེ་རེད། ཡ་ཡ། ཨ་ནི་ག་རེ་རེད། འཛམ་བུ་གླིང་ཆ་ཚང་ད་ལྟ་དགུན་ཁ་རེད་འདུག་རེད། ཨོ། མ་རེད། ཆ་ཚང་དགུན་ཁ་རེད། འཛམ་བུ་གླིང་ཆ་ཚང་། མ་རེད། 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 ཁ་ཤས་དབྱར་ཁ་རེད་བ། ཨོ། ཡ་བསྟན་འཛིན་རྣམ་སྲས་ལ་དབྱར་ཁ་ག་བ་རེད། ལུང་པ་ག་བ་རེད། དབྱར་ཁ་རེད་འདུག་རེད་ད་ལྟ། དབྱར་ཁ། རྒན་ལགས་ང་ཧ་གོ་མེད། ཡ་ཡ་ཐུགས་ཁག་མེད། མ་རེད། ཨ་ཧྥི་རི་ཀ། ཨ་ཧྥི་རི་ཀ་རེད། ད་ཡི་ཁ་ཤས་ཨ་ཧྥི་རི་ཀ་རེད། ཁ་ཤས་ལུང་པ་ཁ་ཤས་དབྱར་ཁ་རེད་འདུག་རེད། ཨ་ཧྥི་རི་ཀ་ལ་འདུག་དགོང་མོ་རེད་འདུག་རེད། རེད་བ། ཁ་ཤས་ཞོགས་ཀས་རེད་འདུག་རེད། འདྲ་མི་འདྲ་ཡོད་རེད། འོ་དེ་རེད། ད་འདི་ནིའུ་ཡོག་གི་གནམ་གཤིས་ག་འདྲ་ཡོད་རེད་ཟེར། ནིའུ་ཡོག་གི་གནམ་གཤིས་ག་འདྲ་ཡོད་རེད་ཟེར། ཧ་གོ་ཡོད། ནིའུ་ཡོག་གི་གནམ་གཤིས་ག་འདྲ་ཡོད་རེད། གནམ་གཤིས་ཡག་པོ་ཡོད་རེད། ག་རེ་རེད། ཡག་པོ་ཡོད་རེད་ནིའུ་ཡོག་ནིའུ་ཡོག་གི་གནམ་གཤིས་ཡག་པོ་ཡོད་པ་ཧ་གོ་ཡོད། ཧ་གོ་མེད། ཧ་གོ་མེད། སུས་ཧ་གོ་ཡོད། ཝ་ལ་ནིའུ་ཡོག་ནིའུ་ཡོག་ཨ་མེ་རི་ཀ་ལ་ཡོད། ཧ་གོ་ཡོད་ཟེར་དེ། ཧ་གོ་མེད། ཡ་ཡ། ད་འདི་ནིའུ་ཡོག་གི་གནམ་གཤིས་སྐྱིད་པོ་ཡོད་རེད། དེ་རེད། བོད་ཀྱི་གནམ་གཤིས་ག་འདྲ་ཡོད་རེད། བོད་ཀྱི་གནམ་གཤིས་ག་འདྲ་ཡོད་རེད། ཧ་གོ་ཡོད། རྒན་ལགས། ནིའུ་ཡོག་ད་ལྟ་གྲང་མོ། གྲང་མོ། གྲང་མོ་ད་ལྟ། ཡ་ཡ། བོད་ཀྱི་དབྱར་ཁ་ལ་ག་འདྲ་ཡོད་རེད། ཁྱོད་ཚོ་བོད་འགྲོ་མྱོང་། སྐྱིད་པོ་ཡོད། འགྲོ་མྱོང་ཡོད། ཨ་ལས་བསྟན་འཛིན་དོན་གྲུབ་འགྲོ་མྱོང་ཡོད། ཨོ་དབྱར་ཁ་ལ་དཔེ་ཚ་བོ་འདུག་ཁྱོད་ག་བ་འགྲོ་མྱོང་། ལུང་པ་ག་བ་རེད་ཁྱོད་འགྲོ་ས། ལུང་པ། ཧ་གོ་མེད། བྱམས་པ་ཅིག་ཨ་ལས་དེ་ཁ་མེད། ད་གཞན་དག་འགྲོ་མྱོང་མི་འདུག་ཨ། ད་བོད་ལ་ཡང་འདྲ་མི་འདྲ་ཡོད་ར། ཡ་ཡ། བསྟན་འཛིན་ཤེས་རབ་ཁྱོད་ག་བ་འགྲོ་ཡིན། བོད་ཀྱི་ལུང་པ། དེ་ང་ཧ་གོ་མེད། ཡ་ཡ་ཁ་མེད། བོད་ཀྱི་གནམ་གཤིས། བོད་ས་ཆ་ཆེན་པོ་རེད། ད་བོད་ས་ཆ་དཔེ་ཆེན་པོ་རེད། ཁ་ཤས་ཡོད་ས་དབྱར་ཁ་ལ་གནམ་གཤིས་སྐྱིད་པོ་དཔེ་ཡག་པོ་ཡོད་རེད། ཁ་ཤས་ཡོད་ས་གནམ་གཤིས་ཡག་པོ་ཡོད་མ་རེད། འདྲ་མི་འདྲ་ཡོད་རེད། ང་ཚོ་ལུང་པ་ཡིན་ན། དབྱར་ཁ་ལ་གནམ་གཤིས་ཡག་པོ་ཡོད་རེད། དགུན་ཁ་ལ་གྲང་མོ་ཞེ་པོ་རེད། ཨ་ཡ། བོད་ཀྱི་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད་ཟེར་ཏེ། བོད་ཀྱི་གནམ་གཤིས་སྐྱིད་པོ་ཞེ་པོ་ཡོད་རེད་ཟེར། ནིའུ་ཡོག་གི་གནམ་གཤིས་སྐྱིད་པོ་ཡོད་རེད། བོད་ཀྱི་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད་ཟེར་དུས་ག་རེ་ཁྱད་པར་ཡོད་རེད། དཔེ་མང་པོ་དགའ་བོ་ཡོད་རེད། དེ་ལས་མང་ང་ཡོད་རེད། དེ་ལས་མང་རེད། ནིའུ་ཡོག་གི་གནམ་གཤིས་ཡག་པོ་ཡོད་རེད། ཡིན་ན་ཡང་དེ་འདྲ་ལབ་ར། དཔེར་ན་ང་ཚོ་དཔེར་ན། ཨོ། དཔེར་ན་སྤུ་གུ་བཀྲ་ཤིས་ཟེར་གྱི་ཡོད་ན། བཀྲ་ཤིས་སློབ་སྦྱོང་ཡག་པོ་ཡོད་རེད་ད་ཟེར་ལབ་རེད། ཡང་གཅིག་གིས། བསྟན་འཛིན་ལྷུན་གྲུབ་ཡག་པོ་ཞེ་པོ་ཡོད་རེད་སློབ་སྦྱོང་ཟེར་ལབ་ན་ག་རེ་རེད། བཀྲ་ཤིས་སློབ་སྦྱོང་ཡག་པོ་ཡོད་རེད། བཀྲ་ཤིས་ལ་ཆ་ང་རེད། ཨོ། བསྟན་འཛིན་དོན་གྲུབ་ཡག་པོ་ཞེ་དྲག་ཡོད་རེད་ལབ་ན་ག་རེ་ཡག་འདུག་སློབ་སྦྱོང་སུ་ཡག་འདུག་བསྟན་འཛིན་དོན་གྲུབ། ཨོ་བསྟན་འཛིན་ལྷུན་གྲུབ། གྲུབ་སློབ་སྦྱོང་ཡག་གི་འདུག་བ། འོ་དེ་ནང་བཞིན་རེད། བསྟན་འཛིན་རྣམ་སྲས་ལ་སློབ་སྦྱོང་ཡག་པོ་ཞེ་དྲག་ཡོད་རེད་ལབ་ན། དཔེ་ཡག་པོ་ཡོད་རེད་ལབ་དགོས་རེད་བ། འོ་དེ་རེད། ཡ་ཡ། འོ་དེ་བྱས། ད་བོད་ལ་ཡང་ནམ་དུས་ག་ཚད་ཡོད་རེད། བོད་ལ་ནམ་དུས་ག་ཚད་ཡོད་རེད། ནམ་དུས་བཞི། ནམ་དུས་བཞི། ནམ་དུས་བཞི་ཡོད་རེད། ཡོད་རེད། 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 སི་པན་བསྟན་འཛིན་ཤེས་རབ་ལགས། སི་པན་བསྟན་འཛིན་ཤེས་རབ་ལགས། ཨ་ལོ། རྒན་ལགས་གོ་གི་འདུག་བོད་ལ་ནམ་དུས་ག་ཚད་ཡོད་རེད། ནམ་དུས་བཞི། ནམ་དུས་བཞི་ཡོད་རེད། ནམ་དུས་བཞི། ཁྱོད་རང་གི་ཕ་ཡུལ་ལ་ནམ་དུས་ག་ཚད་ཡོད་རེད། ངའི་ཕ་ཡུལ་ནམ་དུས་བཞི་ཡོད། ཨ་ཡ་དེ་ཡག་པོ་འདུག་ཁྱོད་རང་གི་ཕ་ཡུལ་ལ་གནམ་གཤིས་སྐྱིད་པོ་ཡོད་རེད། གནམ་གཤིས་སྐྱིད་པོ་ཡོད། བོད་ལ་གནམ་གཤིས་སྐྱིད། དབྱར་ཁ་གནམ་གཤིས་སྐྱིད་ཀྱི་རེད། དགུན་ཁ་གནམ་གཤིས་སྐྱིད་ཀྱི་རེད། དབྱར་ཁ་གནམ་གཤིས་སྐྱིད། དབྱར་ཁ་གནམ་གཤིས་སྐྱིད་རེད། དེ་ཏག་ཏག་རེད། དངོས་གནས་རེད། ཁྱོད་རང་གི་ཕ་ཡུལ་ལ་རི་མཐོ་པོ་ཡོད་རེད། ག་རེ་རེད། མཐོ་པོ། རི་མཐོ་པོ་ཡོད་མ་རེད། ཡ་ཡ། ལུག་མང་པོ་ཡོད་རེད། ལུག་རྟ་མང་པོ་ཡོད་རེད། ལུག་མང་པོ་རེད། གཡག་མང་པོ་རེད། ག་རེ་རེད། ད་ཁྱོད་ཧ་གོ་གི་ཡོད། གཡག་མང་པོ་ཡོད། ཨོ་གཡག་མང་པོ་ཡོད་རེད། དངོས་གནས་རེད། ད་གཡག་མང་པོ་རེད། འབྲི་མང་པོ་ཡོད་རེད། ད་ང་ཚོ་ཡང་ཐག་ཉེ་པོ་རེད། ད་ཧ་གོ་གི་རེད། ཨ་ཡ་ཡ། བསྟན་འཛིན་ཤེས་རབ། ཨ་ཡ་ཡ། ཨ་ནི་ནམ་དུས་གཉིས་ཤིག་གི་ས་ཆ་དེ་འདྲ་ཡོད་རེད། ནམ་དུས་གཉིས་ཤིག་གི་ས་ཆ་ཡོད་རེད། ཨ་ལ་སི་ཀ། ཡོད་རེད། ཨ་ལ་སི་ཀ། ཨ་ལ་སི་ཀ་འགྲོ་མྱོང་ཡིན། འགྲོ་མེད། བསྟན་འཛིན་ཤེས་རབ་འགྲོ་མྱོང་ཟེར། ང་རང་ཨ་ཅག་གི་གཅིག་པུ་གོ་སོང་། རེད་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 རེད། ཨ་ཅག་ཅི་ཡང་། བསྟན་འཛིན་ཆོས་རྣམ་ལགས། ཨ་ལ་སི་ཀ་འགྲོ་མྱོང་ཡིན། ང་འགྲོ་མྱོང་མེད། ཨ་ལ་སི་ཀ་ག་པར་ཡོད་རེད། གངས་སྒང་ལ་ཡོད་ན་བ་བ་ལ། གངས་སྒང་ལ་ཡོད་རེད། གངས་སྒང་ལ་ཡོད་རེད། སའི་གོ་ལ་རེད་བ། སའི་གོ་ལའི་སྒང་ལ་ཡོད་རེད། འོག་ལ་ཡོད་རེད། སའི་གོ་ལ་འདི། སའི་གོ་ལ་འདི་ཡིན་ན་སྒང་ལ་ཡོད་རེད། འོག་ལ་ཡོད་རེད། གཉིས་ཀ་ལ། སྒང་ལ། གཉིས་ཀ་ལ་ཡོད་རེད་ཁོ། ཨ་ལ་སི་ཀ། ཅི་དེ་ཡོད་མ་རེད། གཉིས་ཀ་ལ་ག་འདྲ་བསྡད་འདུག་རེད། འདིའི་སྒང་དེ་འདིའི་འོག་ལ། བ། ནུབ་ལ་ཡོད། ནུབ། ནུབ་ལ་ཡོད་རེད། ཁྱོད་ཚོ་ཨ་ལ་སི་ཀ་ག་པར་འདུག་ལྟ་ཤོག་ཨ། ལོ། སའི་གོ་ལ་ས་ཁྲ་ཡོད། ས་ཁྲ། ས་ཁྲ་ནང་ལ་ལྟ་ནས་ཨ། ཡ་ཡ། བོད་ལ་ནམ་དུས་བཞི་ཡོད་རེད་ཟེར་འདུག་ཨ། འདི་ལ་བོད་ལ་ནམ་དུས་བཞི་ཡོད་རེད། ཨ་ལ་སི་ཀ་ལ་ནམ་དུས་བཞི་ཀ་ཡོད་རེད་དམ་ཟེར། ཨ་ལ་སི་ཀ་ལ་ནམ་དུས་བཞི་ཡོད་མ་རེད་ཟེར་ལབ་སོང་ཨ། ད་ག་རེ་རེད། ཨ་ལ་སི་ཀ་ལ་ནམ་དུས་བཞི་ཡོད་མ་རེད། ནམ་དུས་གཉིས་ཡོད་རེད། ནམ་དུས་གཉིས་ཡོད་རེད་ལབ་དུས་གཉིས་པོ་དེ་ག་རེ་ག་རེ་རེད། དབྱར་ཁ། དགུན་ཁ། དབྱར་ཁ་དང་དགུན་ཁ། དབྱར་ཁ་དང་དགུན་ཁ། གཉིས་རེད། ཨོ། སུ་རེད་ཡང་ཟེར། སུ་རེད། བསྟན་འཛིན་ཤེས་རབ་རེད། ཨོ། དབྱར་ཁ་དང་དགུན་ཁ་རེད། ག་འདྲས་སེ་ཧ་གོ་སོང་། ཨ་ལ་སི་ཀ་ལ་དབྱར་ཁ་དང་དགུན་ཁ་གཉིས་མ་གཏོགས་མེད་པ་དེ་ག་འདྲས་ཧ་གོ་སོང་། དེ་ང་ཧ་གོ་མེད། ཡ་ཡ་ཡ། ད་ཁྱོད་ཚོ་ལྟ་ཤོག་ཨ། ཁྱོད་ཚོ་ས་ཁྲ་དང་དེ་འདྲའི་ནང་ཡོད་ར། དེ་ཚོ། རྒན་ལགས། ཨ་ལ་སི་ཀ་བ་བ་ལ་རེད་བསམ་གི་འདུག་དེ་ང་ད་ལྟ་ས་ཁྲ་ག་ལྟ་ཡིན། ཨ་ལ་སི་ཀ་ཨ་མེ་རི་ཀ་སུ་རེད། ཡོད། བསྟན་འཛིན་ཆོས་རྣམ་རེད། སྐད་ཆ་བཤད་མཁན་སུ་རེད། བསྟན་འཛིན་ཆོས་རྣམ། ཨ་ལེ་ཡ་ཡ། ཨ་ལ་སི་ཀ་ཨ་མེ་རི་ཀ་ལ་ཡོད། ཨ་མེ་རི་ལ་ཡོད། ག་པར་འདུག་ཨ་མེ་རི་ཀ། ཨ་མེ་རི་ལ། ཨ་མེ་རི་ལ། ག་པར་འདུག་ཝེ་ཝེ། ཨ་ལ་སི་ཀ་ཡིན་ན་ཨན་ཊར་ཊི་ཀ། ཨ་མེ་རི་ཀ་ན་འདུག་ཨ་མེ་རི་ཀ། ཁ་ན་ཌ་རེད་ད། ཨ་མེ་རི་ཀ་ན་འདུག་ཡ་ཡ། ད་དེ་ཨ། ད་ང་ཚོ་ཡང་ལྟ་དགོས་གཅིག་འདུག་ད། གཟབ་གཟབ་ཅིག་ལྟ་དགོས་གཅིག་འདུག་ད། དེ་གནམ་གཤིས་དང་ནམ་དུས་སྐོར་གྱི་གླེང་མོལ་ཟེར་འདུག་ཨ། གཅིག་བྱས། གནམ་གཤིས་ཟེར་དུས་ལ་དབྱར་ཁ་ལ་སྐྱིད་པོ་ཡོད་རེད། དགུན་ཁ་ལ་སྐྱིད་པོ་རེད། དཔྱིད་ཀ་ལ་སྐྱིད་པོ་རེད་ཟེར་དུས་ལ་ནམ་དུས་ལབ་ཡོང་རེད། གནམ་གཤིས་ཟེར་དུས་ལ་དབྱར་ཁ་ལ་གནམ་གཤིས་སྐྱིད་པོ་ཡོད་རེད། དགུན་ཁ་ལ་གནམ་གཤིས་གྲང་མོ་ཡོད་རེད་ཟེར་དུས་ལ་ནམ་དུས་ལ་ཡ་ནམ་དུས་ཀྱི་གནམ་གཤིས་ལབ་ཀྱི་འདུག་ཨ། འདུག་མི་འདུག་འདུག། ད་འདི་ཡང་ལྟ། གནམ་གཤིས་དང་ནམ་དུས་སྐོར་གྱི་གླེང་མོལ་གཉིས་པ། ད་འདི་དང་འདི་འདྲ་གི་ལྟ་ད། དེང་སང་གི་གནམ་གཤིས་ཚ་བོ་འདུག་གམ་ཟེར་དུས། ད་ཀ་དང་ཁ་གཉིས་དྲི་བ་བཏང་དགོས་རེད་ད། ཨེ་དང་བི་གཉིས་དྲི་བ་བཏང་དགོས་རེད། ཀ་གིས་དྲི་བ་བཏང་དགོས་རེད་ད། དེང་སང་གི་གནམ་གཤིས་ཅིག་ཚ་བོ་འདུག་གས་ཟེར་ལབ་དགོས་རེད། ད་ད་ནས་དང་དྲི་བ་དང་འདི་དང་འདི་གཉིས། དྲི་བ་དང་པོ་དང་གཉིས་པ་འདྲ་གི་འདུག་འདྲ་གི་མི་འདུག་འདྲ་པོ་འདུག་དེ་ད་རེས་འདི་འདྲས་ལབ་དགོས་རེད་ད། ད་ནི་ག་རེ་རེད། དབྱར་ཁ་སྐྱིད་པོ་འདུག་གས་དགུན་ཁ་སྐྱིད་པོ་འདུག་གས་ཟེར་དེ་འདྲས་ལབ་གི་འདུག་ཨ། ལབ་གི་འདུག་ཨ། ད་ནི་དེ་ལབ་གི་འདུག་ཨ། ད་ད་ལྟ། དེང་སང་གི་གནམ་གཤིས་སྐྱིད་པོ་འདུག་གས་ཟེར་བ་རེད། ད་མ་དེ་རིང་གི་གནམ་གཤིས་སྐྱིད་པོ་འདུག་གས། དབྱར་ཁ་དང་དགུན་ཁ་བཤད་དགོས་མ་རེད་ད། ད་ལྟ་སྒང་ལ་དབྱར་ཁ་དང་དགུན་ཁ་ནམ་དུས་སྐོར་བཤད་ཀྱི་འདུག་ཨ། ད་ལྟ་དེ་ནམ་དུས་སྐོར་བཤད་ཀྱི་མི་འདུག་ཨ། གནམ་གཤིས་སྐོར་བཤད་ཀྱི་འདུག་ད་དེང་སང་གནམ་གཤིས་ཚ་བོ་འདུག་གམ་ཚ་བོ་མི་འདུག་གམ། ཁྱོད་ཚོ་ས་གནམ་གཤིས་ཚ་བོ་འདུག་གས། ཚ་བོ་མི་འདུག་ཨོ་གྲང་མོ་ཡོད་རེད། ད་ཁ་གི་ལན་རྒྱག་དགོས་རེད་ད། ཏོག་ཙམ་ཚ་པོ་འདུག་ཟེར་བ་རེད། ཏིག་ཚ་པོ་འདུག་ཞེ་དྲག་མི་འདུག་ཡིན་ན་ཡང་ང་གནམ་གཤིས་ཚ་པོ་ལ་དགའ་པོ་ཡོད། ཡིན་ན་ཡང་ང་གནམ་གཤིས་ཚ་པོ་ལ་དགའ་པོ་ཡོད། ཁྱོད་ཚོ་གནམ་གཤིས་ཚ་པོ་ལ་དགའ་པོ་ཡོད་མཁན་ཡོད། དགའ་པོ་ཡོད། དགའ་པོ་ཡོད། ག་རེ་བྱས་ནས་དགའ་པོ་ཡོད། ཨེ་ནི། ཆུ་བརྒལ་ས་འགྲོ་ཐུབ་ཡོད་རེད། ཨོ་རེད། ཆུ་བརྒལ་ས་འགྲོ་ཡ་ཡོད་རེད། ག་བ་ཡིན་ས་འགྲོ་ཡ་ཡོད་ར། གནམ་གཤིས་གྲང་མོ་ཆགས་སོང་ན་འགྲོ་ས་མེད་བ། ཨོ་འགྲོ་ས་ཡོད་མ་རེད། ཤེས་རབ་འོད་ཟེར་ལགས་ཆུ་བརྒལ་བ་འགྲོ་གི་ཡོད། ཆུ་རྒྱག་ག་འགྲོ་གི་ཡོད་དབྱར་ཁ། ད། ང་ཚོའི་ནང་རྩ་ལ་རྒྱ་མཚོ་ཡོད། ད་ཁྱེད་རང་ལྷ་ས་ལ་ཡོད་དུས་གནམ་གཤིས་ག་འདྲ་འདུག་གནམ་གཤིས་གྲང་མོ་གཏོང་གི་འདུག་གམ། ད་ཀ་གིས་དྲི་བ་བཏང་རེད། ཁ་གིས་ག་རེ་རེད། ང་ལྷ་ས་ལ་ཡོད་དུས་གནམ་གཤིས་གྲང་མོ་གཏོང་གི་འདུག་ཨ་ནི་གནམ་གཤིས་ཚ་གྲང་སྙོམས་པོ་དང་སྐྱིད་པོ། ཚ་གྲང་སྙོམས་པོ་ཟེར་དེ་ག་རེ་ཟེར་བ་རེད། ཚ་གྲང་མོ་དང་ཚ་བོ། ཚ་བོ་ཡོད་མ་རེད། ཚ་བོ། ཚ་བོ། གྲང་མོ་མི་འདུག་ཨ་ནི་གནམ་གཤིས་སྐྱིད་པོ་འདུག་ཚ་གྲང་སྙོམས་པོ་ལབ་རེད། ངས་ཁ་སང་ཡར་ལབ་ཡིན་པ། སློབ་སྦྱོང་ཆ་སྙོམས་པོ་ཟེར་དེ་བོད་ཡིག་དང་ཨང་རྩིས་དང་དབྱིན་ཇི་དང་ཆ་ཚང་གཅིག་པ་གཅིག་པ་ཡོད་སོང་སློབ་སྦྱོང་ཆ་སྙོམས་པོ་རེད། ཨང་རྩིས་ཡག་པོ་བྱེད། དབྱིན་ཇི་དཔེ་སྐྱོ་པོ་སྐྱོ་པོ་ཆགས་སོང་ན་སློབ་སྦྱོང་ཆ་མ་སྙོམས་པ་རེད། འོ་དེ་འདྲ་རེད། ང་སྐྱིད་པོ་འདུག་གནམ་གཤིས། འདིར་གནམ་གཤིས་ག་འདྲ་བསྟན་སོང་། འདིར་ལབ་ན་ག་རེ་ལབ་པ་རེད། འདིར་ལབ་ན། དེ་འདྲ་ཡིན་ན། འདི་ལ་འདི་ལ། ས་ཆ་འདི་ལ། འདིར་ལབ་དུས་ས་ཆ་འདི་ལ་ཟེར། འོ་ད་ཁྱི་འདི་ར་འདིར་ས་ཆ་འདི་ལ། གནམ་གཤིས་ག་འདྲ་བསྟན་སོང་ཟེར་ན། དཔེར་ན་ང་ཚོ་བསྡད་ས་ཡིན་ན། དེ་རིང་གནམ་གཤིས་ཡག་པོ་ཞིག་བསྟན་སོང་། ཁྱོད་ཚོ་ལུང་པ་ལ་དེ་རིང་གནམ་གཤིས་ཡག་པོ་བསྟན་སོང་ཨེ། གནམ་གཤིས་ཡག་པོ། བསྟན་མ་སོང་། ཨོ་ད་མང་ཆེ་བསྟན་ཡོད་ས་མ་རེད། སི་པན་བསྟན་འཛིན་ཤེས་རབ་ལ་གནམ་གཤིས་ཡག་པོ་བསྟན་སོང་ཨེ། གནམ་གཤིས་ཡག་པོ་བསྟན། ཨོ་གནམ་གཤིས་ཁོང་ཚོ་སུ་གནམ་གཤིས་སྐྱིད་པོ་ས་རེད། སྦེལ་ཇམ་འདི་བསྡད་ས་དེ་གནམ་གཤིས་སྐྱིད་པོ་ས་མ་རེད། རེད་དེ་རིང་། གྲང་མོ་རེད། ཨོ་གྲང་མོ་ཡིན་ས་རེད་གནམ་གཤིས། ད་སི་པན་གནམ་གཤིས་སྐྱིད་པོ་ས་རེད། ད་ང་སང་ཉིན་སི་པན་ཡང་སུ་འགྲོ་གི་ཡིན། ཡ་ཡ། ད་ཆར་པ་མང་པོ་བབས་སོང་ཟེར། འདིར་གནམ་གཤིས་ག་འདྲ་བསྟན་སོང་ཟེར་དུས་ལ། ཨ་ནི་ཆར་པ་མང་པོ་བབས་སོང་ངམ་ཟེར། ཀ་གི་དྲི་བ་དྲི་དགོས་ད། གནམ་གཤིས་ག་འདྲ་འདུག་ཆར་པ་མང་པོ་བབས་ཀྱི་འདུག་ཨེ་ཟེར། འོ་དྲི་བ་དྲི་དགོས་རེད་དེ། ཆར་པ་མང་པོ། ཆར་པ་མང་པོ། ཆར་པ་མང་པོ་བབས་སོང་ངམ། ཆར་པ་གཏོང་སོང་ལབ་དགོས་རེད། ཆར་པ་བབས་སོང་ལབ་དགོས་རེད། ཆར་པ་བབས་སོང་། འོ་ཆར་པ་བབས་སོང་ལབ་དགོས་རེད་ད། ཆར་པ་གཏོང་སོང་ལབ་ཡ་ཡོད་མ་རེད་ད། ཆར་པ་བབས་སོང་ལབ་དགོས་རེད། མོ་ཊ་གཏོང་ཡོད་མ་རེད། ཁྱོད་ཚོ་ལུང་པ་ལ་ཆར་པ་བབས་ཀྱི་འདུག་ཨེ། ད་ལྟ་བབས་ཀྱི་མི་འདུག་བབས་ཀྱི་འདུག་ད་ལྟ་བབས་ཀྱི་མི་འདུག་གངས་བབས་དགོས་རེད། ཁྱོད་ཚོ་ལུང་པ་གངས་བབས་དགོས་རེད། ཆར་པ་བབས་དགོས་རེད། གངས་བབས་ཀྱི་མི་འདུག་ཐང་མ་ཅིག་གངས་བབས་ཀྱི་མི་འདུག་དགུན་ཁ་ལ་གངས། དགུན་ཁ་ལ་ཆར་པ་བབས་ཀྱི་རེད་བ། བབས་ཀྱི་རེད། དབྱར་ཁ་ལ་གངས་བཏང་གི་རེད་བ། གངས་བབས་ཀྱི་རེད། གངས་བབས། དབྱར་ཁ་ལ་གངས་བབས་ཀྱི་རེད་བ། མ་རེད། ཡང་བབས་མ་ མ་རེད། དབྱར་ཁ་ལ་གངས་བབས་ཀྱི་རེད་བ་ཡ། བབས་ཀྱི་མ་རེད། བབས་ཀྱི་མ་རེད། ཨ་ནི་དབྱར་ཁ་ལ་ཆར་པ་བབས་ཀྱི་རེད། རེད། རེད་རེད་རེད་རེད། གངས་བབས་སོང་ན་དགུན་ཁ་རེད་བ། རེད་བ་ཡ། དབྱར་ཁ་ལ་གངས་བབས་ཚེ་མེད་བ། ཡ་ཡ་ཡ་ཡ། དེ་ང་ཚོ་འཁྲུག་འགྲོ་འདུག་ད། ང་འཁྲུག་འགྲོ་འདུག་ད། ས་རྩེད་མོ་ལ་ཡིན། འདིར་གནམ་གཤིས་ཚ་པོ་བསྟན་སོང་། ད་ལན་རྒྱབ་རེད་ཁ་གི། གནམ་གཤིས་ཚ་པོ་བསྟན་སོང་། ཨ་ནི་ཉེ་ཆར་ཆར་པ་ག་འདྲས་བཏང་སོང་། ཨོ་ད་དེ་ཕར་ཚུར་སྐད་ཆ་བཤད་ཡག་གི་སློབ་ཚན་དེ་རེད། རེད་བ། དེ་བྱས་ད་དེའི་འོག་ལ་འདི་སྦྱོང་ཚན། གཤམ་གྱི་བར་སྟོང་ནང་རང་མོས་ཀྱིས། རང་མོས་ཟེར་དུས་ལ་སོ་སོ་ག་རེ་དགའ་གི་ན་དགའ་ན། རེད་བ། ཁ་ལག་རང་མོས་ཀྱིས་ཟ་ཨ་ཟེར་ན། ཁ་ལག་རང་མོས་ཟོ་ཟེར་ན། སོ་སོ་ག་རེ་དགའ་ན་དེ་ཟ་ཟེར་བ་ད། རང་ང་རང་མ་ནོར་མོ་ས་མོ་བྲིས་འདུག་ཨ། གང་ལ། འདི། གཤམ་གྱི་བར་སྟོང་ཟེར་འདི་འདི་སྟོང་པ་ནང་ལ། རང་མོས་ཟེར་འདི། རང་ང་རང་མ་ན་རོ་མོ་ས་མོས། རང་མོས་ལབ་ན་ག་རེ་ཟེར་ལབ་སོང་། རང་མོས་ལབ་ན། རང་ཟེར་དུས་སོ་སོ་ཟེར་བ་རེད་བ། ང་རང་ལབ་ཡོད་བ། ལབ་ཡོད་ལབ་མེད། ཡོད་ཡོད། ཨོ་ཡ། རང་མོས་ལབ་ནི་རང་རང་ཟེར་སོ་སོ་ཟེར། མོས་ཟེར་དུས་ག་རེ་ཟེར་བ་རེད། མོས། མོས་ཟེར་དུས་སོ་སོ་ག་རེ་དགའ་ན། སོ་སོ་ག་རེ་དགའ་ན། འོ་དེ་མ་གཤམ་གྱི་བར་སྟོང་བླུགས་ཟེར་བ་རེད། རང་མོས་ཟེར་དུས། ཁ་ལག་རང་མོས་ཀྱིས་ཟོ་ཨ་ཟེར་ན་སོ་སོ་ག་རེ་དགའ་ན་དེ་ཟོ་ཟེར་བ་རེད། མ་ན་རོ་མོ་ས་མོས། ཁྱེད་ཚོ་པཱ་ལགས་ཨ་མ་ལགས་སྐད་ཆ་དྲི་གི་ཡོད་ར། ཁྱོད་རང་བོད་ཡིག་སློབ་གྲྭ་འགྲོ་གི་ཡིན་པས། ཁྱོད་རང་མོས་མཐུན་ཡོད་པས། མོས་མཐུན་ཡོད་པས། དེ་དྲི་གི་འདུག་ཨ། མོས་མཐུན་ཡོད་པས། མོས་མཐུན་ཡོད་ཟེར་གོ་གི་ཡོད་གོ་གི་འདུག་ཨེ། ཨོ་གོ་གི་འདུག་གོ་གི་འདུག་རྒན་ལགས། ཡ་ཡ། ད་དེ་རིང་དགོང་དག་ངའི་སྐད་ཆ་དེ་མང་པོ་འདྲ་ཆགས་སོང་། འོ་དེ་བྱས་ནས་འདི་ནང་ལ་ཡ་འདི། སོ་སོ་ག་རེ་རང་ང་རང་མ་ན་རོ་མོ་ས་མོས། སོ་སོ་གི་ག་རེ་དགའ་གི་འདུག་བསམ་བློ་ག་རེ་གཏོང་གི་འདུག་ན་ཨ་ནི་དེ་བླུགས་ཤོག་ཟེར་བ་རེད་དེ། ལ་ཆར་པ་མང་པོ་བབས་ཀྱི་རེད། དགུན་ཁ་ལ་ཆར་པ་མང་པོ་བབས་ཀྱི་རེད། ག་རེ་ག་རེ་སོ་སོ་བསམ་བློ་ག་རེ་བཏང་ཐུབ་ན། ལ་གནམ་གཤིས་གྲང་མོ་ཞེ་དྲག་ཡོད་རེད། ཡང་དགུན་ཁ་ལ་གནམ་གཤིས་གྲང་མོ་ཡོད་རེད་ཟེར་འདྲ། གྲོ་སླེབས་པའི་དུས་ཚོད་དེ་ག་དུས་རེད། ལམ་དུས་ཀྱི་ཡོད་ར། ལ་ཤིང་ཏོག་འབྲས་བུ་སྨིན། འབྲས་བུ་སྨིན་ཟེར་ན་ག་རེ་ཟེར་བ་རེད། འབྲས་བུ་མ་རེད། དེ་འདུག་བ། ལ་ཤིང་ཏོག་ལ་ཤིང་ཏོག་ལ་སོགས་འབྲས་བུ་སྨིན་གྱི་རེད་ཟེར་དུས་ག་རེ་ཟེར་བ་རེད། འབྲས་བུ་སྨིན་ཟེར་ན་ག་རེ་ཟེར་བ་རེད། འབྲས་བུ་སྨིན་ན། འབྲས་བུ་སྨིན་ཟེར་ན། འབྲས་བུ་སྨིན་གྱི་རེད་ཟེར་ན། ཡ་ཀུ་ཤུ། ཀུ་ཤུ་ཅིག་བཏབ་ར། ཀུ་ཤུ་ཤིང་སྡོང་བཏབ་ར། ཀུ་ཤུ་ཤིང་སྡོང་ཧ་གོ་ཡོད་པས། ཀུ་ཤུ་ཟེར་ན་ཧ་གོ་ཡོད་པས། ཀུ་ཤུ་ལ་ཧ་གོ་ཡོད་ཟེར་དུས། ཨོ་ཨེ་པོལ། ལྗང་གུ་ཆགས་དུས་ད་དུང་སྨིན་ཡོད་མ་རེད། ཨོ་ཀུ་ཤུ་འབྲས་བུ་སྨིན་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། ཤིང་སྡོང་སྒང་ལ་ཀུ་ཤུ་རྡོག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 ་བཏགས་ནས་རེད་བ། ཨ་ནི་ཀུ་ཤུ་སོ་ཟ་ཆོག་ཆོག་ཆགས་ན་འབྲས་བུ་སྨིན་ཟེར་བ་རེད། སློབ་སྦྱོང་གི་འབྲས་བུ་སྨིན་ཡ་ཡོད་རེད། ཨོ། ཡོད་མ་རེད། ཡོད་ཡོད། ཡོད་རེད། ཤེས་རབ་འོད་ཟེར་ལ་སློབ་སྦྱོང་གི་འབྲས་བུ་ག་འདྲས་སྨིན་གྱི་རེད། དགེ་རྒན་ཚོ། དེ་ལྟར་སློབ་སྦྱོང་གི་འབྲས་བུ་སྨིན་དུས་ག་རེ། སློབ་སྦྱོང་ཡག་པོ་ཆགས། སློབ་གྲྭ་ཆ་ཚང་ཐོན་ཚར་ན་ཨ་ནི་སློབ་སྦྱོང་གི་འབྲས་བུ་སྨིན་རེད། གོ་སོང་ང་། བསྟན་འཛིན་ཆོས་རྣམ་ལགས། ངས་ཡག་པོ་གོ་མ་སོང་། སློབ་སྦྱོང་གི་འབྲས་བུ་སྨིན་ཟེར་ན་སློབ་གྲྭ་ཆ་ཚང་ཐོན། ཨ་ནི་ག་རེ་རེད། སོ་སོ་སློབ་སྦྱོང་ཡག་པོ་ཞེ་པོ་ཆགས། བྱས་ཚར་ན་སློབ་སྦྱོང་གི་འབྲས་བུ་སྨིན་ཟེར་བ་རེད། སློབ་སྦྱོང་འབྲས་བུ་སྨིན། གོ་སོང་ཨ། ལགས་སོ། ད་ལྟ་དེ་མཚམས་བཞག་ཡིན། སོ་སོ་ཧ་མ་གོ་ཐུབ་ན་ང་ལ་བཤད་དང་། ཧ་མ་གོ་ཐུབ་ན་དྲིས་དང་། རྒན་ལགས། ཨོ། རྒན་ལགས་བོད་ཀྱི་ས་ཆ་ག་རེ་ཞིག་ཡོད། ཨོ། ང་བསྡད་ས་འདམ་གཞུང་རེད། འདམ་གཞུང་། ང་སྐྱེས་ས་འདམ་གཞུང་རེད། ད་རྣམ་ཤེས་བརྗེད་ཅེས། ཡ། དྲི་བ་དྲིས་དང་། དྲི་བ་དྲི་མཁན་ཡོད། མེད། བསྟན་འཛིན་ཆོས་རྣམ་ལ་ང་དྲི་བ་དྲི་ཡ་མེད། མེད། ཡ་ཡ་ཡ། བསྟན་འཛིན་དོན་གྲུབ་ལགས། ཨོ། བསྟན་འཛིན་དོན་གྲུབ་ལགས་ང་དྲི་བ་དྲིས་དང་། ང་ཚོ་སྐད་ཆ་བྱེད་དགོས། རྒན་ལགས། རྒན་ལགས་ཁྱེད་རང་གི་གྲྭ། རྒན་ལགས་ཁྱེད་རང་གི་གྲྭ་པ་གནང་དུས། དགུང་ལོ་ག་ཚོད་རེད། ཨོ། ང་གྲྭ་པ་བྱེད་དུས་དགུང་ག་རེ་ཟེར་ལོ་17། ཁྲིད་སོང་། ཨོ། 17། ལོ་17། རྒན་ལགས། ད་ད་ལྟ། ལྷ་ས་ལབ་ན་འགྲེལ་བཤད་ག་འདྲ་རྒྱག་གི་རེད། ཨོ། ལྷ་ས་ཟེར་དུས་ལ། ཨོ་འདི་རེད། ཁྱོད་ཚོ་ཡག་པོ་ཞིག་ཉན་ཨ། ལྷ་ས་ཟེར་དུས་ལ་ཧ་བཏགས་ལྷ་ཟེར་དུས་ག་རེ་ཟེར་བ་རེད། ལྷ། ལྷ། ལྷ་ཟེར་བ་རེད། ལྷ་གི་ས་ཆ། ཨོ། ལྷ་མང་པོ་བསྡད་སའི་ས་ཟེར་བ་རེད། ལྷ་མང་པོ་བསྡད་སའི་ས། ད་ག་རེ་བྱས་ནས་ལྷ་ས་བཏགས་པ་རེད། བོད་ལ་ཡ་ག་རེ་བ་རེད། ཇོ་བོ་ཤཱཀྱ་མུ་ནེ། ཇོ་བོ་མི་བསྐྱོད་རྡོ་རྗེ། ཟེར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་གཉིས་ཡོད་རེད། ཤཱཀྱ་མུ་ནེ་དང་ཇོ་བོ་མི་བསྐྱོད་རྡོ་རྗེ། འོ་གཉིས་ཡོད་དུས་ལ་ལྷ་ས་བཏགས་རེད། ད་ག་རེ་རེད་ཟེར། མང་ཆེ་ག་རེ་ལབ་པ་རེད་ཟེར་ན་དེ་ལ་ཡ། དགོན་པ་མང་པོ་བྱས། འོ་དེ་འདྲ་ཡོད་དུས་ལ་ཡ་ལྷ་ས་བཏགས་རེད། ལྷ་སྐུ་མང་པོ་ཡོད་ས། དགོན་པ་མང་པོ་ཡོད་དུས་ལ་ལྷ་ས་བཏགས་རེད། བཏགས་ས་དེ་རེད། རྒན་ལགས། བསྟན་འཛིན་རྣམ་སྲས་ལགས་ཧ་གོ་སོང་ངས། ཧ་གོ་སོང་། ག་འདྲས་སེ་ལབ་སོང་ངས། ག་རེ་བླ་མ་ག་ཅི། མ་ད་ལྟས་ཨ། ཁྱེད་ཚོ་ཧ་གོ་མི་འདུག་དགོངས་དག་ལོ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ལྷ་སྐུ། ལྷ་མང་པོ་ཡོད་རེད་ཟེར་རེད་བ། ང་ཚོ་ལབ་གི་ཡོད་བ། ཨོ་ལྷ་རེད་ཤག་དེ་གདོན་འདྲེ་རེད་ཤག་དེ་འདྲེ་རེད་ཤག་ཟེར་ལབ་གི་ཡོད་བ། ཨ་ནི་ལྷ་ཟེར་དུས་ལྷ་ལ་ཧ་བཏགས་ལྷ་དེ་ག་བ་ག་བ་ལ་གོ་དགོས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཧ་གོ་དགོས་རེད་བ། ཧ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་ཟེར་ན་ཧ་གོ་ཡོད། སྐུ་ཟེར་ན། གཟུགས་པོ། ཧ་གོ་མ་ར། སངས་རྒྱས་བཅོམ་ལྡན་འདས་འདྲ་བོ་དེ་འདྲའི་གི། འདམ་བག་གི་བཟོ་གི་ཡོད་ན་ལྕགས་ཀྱི་བཟོ་གི་ཡོད་ན་ཅིག་བཟོ་གི་རེད་བ། རེད། དེ་ཧ་གོ་ཡོད། ཧ་གོ་གི་ཡོད། ད་འདྲ་བོ་ཅིག་བལྟས་དང་། བསྟན་འཛིན་རྣམ་སྲས་ལ་ལྟ་དང་། འདི་ག་རེ་རེད་དོ། འབོར་འབོར་རེད་དོ། ཨོ་ང་འདྲ་བོ་ཅིག་མི་བཟོ་འདྲ་བོ་ཅིག་བཟོ་ན། འགྱིག་གི་བཟོ་རེད་བ། དེ་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་འདྲ་བོ་དེ་གཉིས་ཡོད་རེད། གཉིས་འདི་ལྷ་ས་ལ་བསྡད་ཡོད་རེད། ལྷ་ས་ལ། ཨོ་དེ་ཡོད་དུས་ལ། མི་དེ་ཚོ་གིས་སངས་རྒྱས་བཅོམ་ལྡན་འདས་འདྲ་བོ་གཉིས་པོ་བཞག་ས་དེ་ལ་མི་དེ་ཚོ་ལྷ་ས་ཟེར་བཏགས་རེད། ཨོ་ཡ། ཨ་ནི་དྲི་བ་བཏང་བ་ཐུགས་རྗེ་ཆེ་ལོ། རྒན་ལགས། ཨོ། འདི་གཉིས་འདི་ཆེན་པོ་ཆེན་པོ་ཡོད་རེད། ཡོད་རེད། ད་ཆེན་པོ་ཡོད་རེད། ང་ཚོ་བོད་ལ་འགྲོ་ན་ཇོ་བོ་རིན་པོ་ཆེ་མཇལ་དགོས་རེད། ད་ཆེན་པོ་ཆེན་པོ་རེད། དཔེ་རིང་པོ་རེད། ཐག་རིང་པོ་ལ་རེད། ལྷ་ས་ལ་ཡོད་རེད། ལྷ་ས་ལ། དེ་སྐུ་དེ་ལྷ་ས་ལ་ཡོད་རེད། ཁྱེད་རང་ཕ་ཡུལ་ག་རེད། ངའི་ཕ་ཡུལ་འདམ་གཞུང་། འདམ་གཞུང་། ཡ་ཡ་ཡ། བསྟན་འཛིན་རྣམ་སྲས་ལ་ད་ལྟ་དེ་ཡག་པོ་ཧ་གོ་ས་མེད། ད་གཞན་དག་ལབ་ཡ་ཡོད་མེད་ན་ང་ཚོ་འཛིན་གྲྭ་དེ་གྲོལ་ཞུ་ག་ནི་སང་ཉིན་ཐུག་གོ། ལགས་སེ། ཚེ་རིང་། ཡག་པོ། ཡ་རྒན་ལགས་ཚེ་རིང་། ཐུགས་རྗེ་ཆེ། རྒན་ལགས་ཚེ་རིང་། དེ་འདྲ་རང་། ཚེ་རིང་། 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 ལགས་སོ། སང་ཉིན་མཇལ་ཡོང་། ལགས་སོ། ཚེ་རིང་། ལགས་སོ། སང་ཉིན་མཇལ་ཡོང་།